དཔེ་ཀློག་མང་ན་ཤེས་ཡོན་འཕེལ། ཤེས་ཡོན་བྱུང་ན་རྣམ་དཔྱོད་ཡག་བརྩེ་བའི་དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ང་ཁྱེད་རྣམ་པའི་གྲོགས་མོ་བདེ་སྒྲོན་ཡིན། ལྷན་རྒྱས་སྔར་བཞིན་སྐུ་གཟུགས་གསལ་ཐང་ཡིན་ཤག་རེད། གཤམ་ལ་ཡིན་ན་གུས་མོས་ཁྱེད་རྣམ་པའི་སྙན་ལམ་དུ། དེ་སྔོན་སྙན་སྒྲོན་ཞུས་བཞག་པའི་གོང་ས་མཆོག་གི་བཀའ་སློབ་ཕྱོགས་བསྒྲིགས་མི་ཚེའི་ལམ་སྟོན་ཞེས་པ་དེ་མུ་མཐུད་སྙན་སྒྲོན་ཞུ་གི་ཡིན། རང་མགོ་གང་ཐོན་མིན་པར་དམ་ཚིག་ཆིག་སྒྲིལ། གལ་ཆེ་ཤོས་གཅིག་ལ། རང་རེར་ཡོན་ཏན་གྱི་ཡར་རྒྱས་ཇི་ཙམ་ཕྱིན་པའི་ཚོད་ཀྱིས། ང་ཚོ་ནང་ཁུལ་གྱི་ནུས་ཤུགས་གཅིག་ཏུ་བསྒྲིལ་ནས་ཆོས་སྲིད་ཟུང་འབྲེལ་གྱིས་སྤྱི་དོན་མ་བརྗེད་པ་བྱ་སྟེ། ཐུན་མོང་གིས་འབད་བརྩོན་བྱ་རྒྱུ་དེ་གལ་ཆེན་པོ་འདུག་རང་གི་ཡོན་ཏན་གནས་ཚད་ཇེ་མཐོར་ཕྱིན་ཏེ། གཤོག་པ་ཅུང་ཙམ་སྐྱེས་པ་ན། རང་ཉིད་གཅིག་པུ་འཕུར་ནས་འགྲོ་རྒྱུའི་བསམ་བློ་གཏོང་མཁན་ཡོང་སྲིད་པས། དེ་ལ་ཉེན་ཁ་ཡོད། རང་གི་ཡོན་ཏན་ཇེ་མཐོ་ཇེ་མཐོར་ཕྱིན་པ་དང་ཆབས་ཅིག་རང་གི་མི་རིགས་དང་རང་གི་ལུང་པའི་དོན་དུ་ཐུན་མོང་གི་འབད་བརྩོན་ལ་བརྟེན་ནས་འགྲོ་དགོས་པའི་གནས་ཚུལ་དེ་ནམ་ཡང་མ་བརྗེད་པ་བྱ་རྒྱུ་དེ་ཤིན་ཏུ་གལ་ཆེ། དེ་ཡོང་བ་ལ་སྤྱིར་བཏང་བརྗོད་ཚུལ་མཐུན་སྒྲིལ་ཞེས་པ་དང་། ཆོས་ཕྱོགས་ནས་བཤད་ན་དམ་ཚིག་མཐུན་པོ་བྱ་རྒྱུ་གལ་ཆེན་པོ་འདུག་དེར་བརྟེན་རང་རེས་དམ་ཚིག་ལ་རྒྱ་དང་མཐུན་སྒྲིལ་གོང་བུ་གཅིག་གྱུར་ཞེས་ཁ་ནས་བརྗོད་པ་དང་ཡི་གེར་བྲིས་པ་ཙམ་གྱིས་མི་འགྲིག་པར། དེ་དག་ལག་ལེན་དུ་འཁེལ་ཐུབ་དགོས་པ་བྱ་དགོས། དམ་ཚིག་ལ་རྒྱ་དང་མཐུན་སྒྲིལ་གོང་བུ་གཅིག་གྱུར་དེ་ཡང་ངོ་ལྐོག་དང་རྒྱབ་མདུན་མཚུངས་པ་ཞིག་དགོས་རྒྱུ་གལ་ཆེ། ངོ་ལྐོག་ཅེས་པའི་ཚིག་གཉིས་པོ་དེ་གལ་ཆེན་པོ་ཡིན། ང་ཚོ་ཕན་ཚུན་གཅིག་གིས་གཅིག་ཐུག་འཕྲད་བྱས་ནས་ངོ་གདོང་བསྟན་པའི་སྐབས་ལ་འཛུམ་ཤིག་ཤིག་བྱས། མཐུན་སྒྲིལ་དང་མཐུན་སྒྲིལ་ཞེས་བརྗོད། ངོ་གདོང་ཕར་ལོག་སྟེ་ལྐོག་ཏུ་སྐད་ཆ་གཞན་ཞིག་བཤད། གནས་ཚུལ་གཞན་ཞིག་བྱུང་ན་ངོ་ལྐོག་རྒྱབ་མདུན་མ་མཚུངས་པ་དང་། དེ་ནི་ཤིན་ཏུ་ཐབས་སྡུག་པོ་ཡིན། རྒྱབ་ཏུ་དཀར་གཙང་བྱེད་འདོད་མེད་ན། མདུན་རང་དུ་རྒྱལ་གཅེས་མཐུན་སྒྲིལ་གྱི་རྣམ་འགྱུར་ཐོག་མ་ནས་མ་བསྟན་ན་ལེགས་ཤོས་ཡིན། མདུན་དུ་རྣམ་འགྱུར་ཇི་ལྟར་བསྟན་པ་དེ་བཞིན་རྒྱབ་ཕྱོགས་ལ་ཡང་དེ་བཞིན་བྱ་དགོས་པ་མ་གཏོགས། མདུན་དུ་སླེབས་དུས་མིག་ཆུ་འཛར་འཛར་བྱས། ཁ་ངོ་དང་མ་བྲལ་བར་སངས་རྒྱས་བསྟན་པ་དང་དམ་ཚིག་ཅེས་བརྗོད། རྒྱབ་ཕྱོགས་ཏེ་སོ་སོའི་ཉིན་རེའི་འཚོ་བ་སྐྱེལ་སྐབས་གནས་ཚུལ་དེ་རྣམས་གཏིང་བརྗེད་དུ་འགྲོ་བ་ཡང་ཡོང་སྲིད་པ་ཡིན་པས། ང་ཚོས་དམ་ཚིག་ལ་རྒྱ་ཁ་ནས་བཤད་པ་དང་ཡི་གེར་བྲིས་པ་ཙམ་མིན་པར་ལག་ལེན་དུ་འགེལ་རྒྱུ་གལ་ཆེན་པོ་འདུག་དེར་བརྟེན་དམ་ཚིག་ཆིག་སྒྲིལ་ཡག་པོ་མ་བྱུང་ན། ང་ཚོར་ཤེས་བྱ་ཡོན་ཏན་ཇི་ཙམ་ཡོད་ཀྱང་མི་ཕན་ལ། མི་སྒེར་སོ་སོར་ལྷག་བསམ་བཟང་པོ་ཞིག་ཡོད་ཀྱང་ཕན་ནུས་མེད། ང་ཚོས་སྤྱིའི་ནུས་པ་ཆེན་པོ་ཞིག་ལ་བརྟེན་ནས་སྤྱི་དོན་སྒྲུབ་དགོས་པ་མ་གཏོགས། མི་ཁེར་རྐྱང་ཞིག་གིས་ལས་ཀ་བྱ་རྒྱུ་ཁག་པོ་ཡིན། སྤྱིའི་ནུས་པ་སྒྲིལ་བ་ལ་དམ་ཚིག་ལ་རྒྱ་ཆིག་སྒྲིལ་མེད་ན་ག་ལ་ཡོང་། ཕྱགས་མ་ལྟ་བུ་ཞིག་ཡིན་རུང་དེ་རྣམས་ཕྱོགས་གཅིག་ཏུ་མ་བསྡམས་ན་ཕྱགས་མ་རྐང་གཅིག་གིས་གད་རྒྱག་ག་ལ་ཐུབ། ང་ཚོས་ཆོས་སྲིད་གཉིས་ལྡན་རང་དབང་གི་བདེ་སྐྱིད་རླབས་ཆེན་དེ་ལྟ་བུ་ཞིག་སྒྲུབ་པ་ལ། དེ་སྒྲུབ་མཁན་རྒྱ་ཆེའི་མི་མང་གི་ནུས་པ་གཅིག་ཏུ་སྒྲིལ་བའི་དམ་ཚིག་ལ་རྒྱ་ཆིག་སྒྲིལ་ཞིག་མ་བྱུང་ན། མི་ཁེར་རྐྱང་ཞིག་གིས་ག་ནས་སྒྲུབ་ཐུབ། ཡོན་ཏན་རྣམ་དཔྱོད་ཇི་འདྲ་ཞིག་ཡོད་ཀྱང་དམ་ཚིག་མེད་ན་ཕན་ཐོགས་མེད། དམ་ཚིག་གོང་བུ་གཅིག་གྱུར་བྱེད་པ་དེར་ཚང་མས་དོ་སྣང་བྱེད་ཀྱི་ཡོད་ཀྱང་ད་དུང་ཤུགས་སྣོན་རྒྱག་རྒྱུ་གལ་ཆེན་པོ་འདུག་སྤྱི་ལོ་1965་ཕྱི་ཟླ་3་པའི་ཚེས་10་ཉིན་བཞུགས་སྒར་དུ་གསུམ་བཅུའི་དུས་དྲན་ཐེངས་དྲུག་པར་བསྩལ་བའི་བཀའ་སློབ། ཡུལ་ཁོངས་ལ་བརྩི་སྲུང་དང་མཐུན་ལམ་དམ་ཟབ། གླང་ཤར་དོ་སྣང་བྱེད་དགོས་སྐོར་དེ་སྔོན་ནས་སྐད་ཆ་བྱུང་བ་ལྟར་ཚང་མས་དོ་སྣང་བྱེད་བཞིན་ཡོད་ཀྱང་ད་དུང་ཀླན་ཀ་མེད་དམ་སྙམ་པ་འདུག་ང་ཚོ་རྒྱ་གར་གྱི་མངའ་སྡེ་ཞིག་གི་ནང་གནས་སྡོད་བྱས་དང་བྱེད་བཞིན་ཡོད། ཡུལ་མི་ཚོ་ལྷའི་རིགས་ལྟ་བུར་དད་པ་དང་བརྩི་འཇོག་བྱེད་ས་དེར་ཧུར་སེམས་ཞུས་ན། དེ་ནི་ཉེན་ཁ་ཆེན་པོ་ཡིན། ཚང་མས་གཟབ་གཟབ་བྱས་ན་མ་གཏོགས་དེ་འདྲའི་ཀླན་ཀ་ལྷག་ན། དེ་ནི་མི་རེ་ཟུང་གི་གནས་ཚུལ་མིན་པར་མི་རིགས་སོ་སོའི་ཆོས་དང་ཤེས་རིག་གི་འབྲེལ་བ་ཡོད་པའི་རྩ་དོན་ཞིག་ཡིན་སྟབས། རྒྱ་ཆེའི་མི་མང་དང་འགལ་ཟླར་འགྲོ་རྒྱུའི་ཉེན་ཁ་ཡོད། དེ་བཞིན་མངའ་སྡེ་དེའི་ནང་ཆང་གི་ལག་ལེན་མི་ཆོག་པ་ཡིན་སྟབས། བོད་མི་ཚོ་རང་ཡུལ་དང་བྲལ་བའི་སེམས་སྐྱོ་པོའི་ངང་ཚ་བའི་ནང་ལས་ཀ་བྱེད་དགོས་པས། རང་གི་སྐོམ་ཆང་ཕྲན་བུ་བེད་སྤྱོད་མི་བྱ་ཐུ་མེད་བྱུང་ན་མ་གཏོགས། མངོན་གསལ་དོད་པོའི་བེད་སྤྱོད་དང་གཞན་ལ་སྦྱིན་པ། འཚོང་བ། ལྷག་པར་རྒྱ་གར་ཡུལ་མི་ཚོར་སྦྱིན་ཚོང་སོགས་བྱས་ན་སྐྱོན་ཆེན་པོ་ཡིན་པས་ཡིད་གཟབ་བྱ་དགོས། ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁུར་ཞེས་པ་ལྟར། གོང་གི་གནས་ཚུལ་དེ་དག་རྒྱ་གར་གྱི་ཡུལ་སྲོལ་ཡིན་པས་ང་ཚོས་བརྩི་བཀུར་བྱེད་དགོས་པ་ལས། ང་ཚོ་བོད་མི་ཡིན་པས་བརྩི་མི་དགོས་བསམ་ན་ནོར་འཁྲུལ་རེད། རྒྱ་གར་ཡུལ་མི་ཚོར་མཐུན་ལམ་བྱ་རྒྱུ་གལ་ཆེན་པོ་ཡིན། མི་བྱེ་བྲག་པ་འགའ་རེ་ནས་བོད་མིར་མཐོང་ཆུང་ཁྱད་གསོད་བྱས་ཀྱང་། རྩ་བ་ང་ཚོས་རྒྱ་གར་འཕགས་པའི་ཡུལ་ཞེས་འབོད་པ་ལྟར། བོད་མིའི་དགེ་ཕྲུག་དང་རྒྱ་གར་ང་ཚོའི་དགེ་རྒན་རེད། འཕགས་ཡུལ་དུ་བཅོམ་ལྡན་འདས་བྱོན་མེད་ན། བོད་ཡུལ་མུན་པའི་གླིང་དུ་ལུས་ཏེ། ད་གཟོད་ང་ཚོ་མགོ་ཏིག་ཏིག་དེ་ལྟར་བྱེད་མི་ཐུབ། དེ་བཞིན་རྒྱ་གར་དང་བོད་གཉིས་ལོ་སྟོང་ཕྲག་རིང་གི་འབྲེལ་བ་ཡོད་པའི་ཉེར་ལེན་གྱིས། ང་ཚོ་བཙན་བྱོལ་དུ་གྱར་སྐབས་ཁྱིམ་མཚེས་རྒྱལ་ཁབ་འདྲ་འདྲའི་ནང་མི་འདྲ་བ་ང་ཚོར་བདག་སྤྲོད་དང་གཅེས་སྐྱོང་བྱས་པ་དེ་དག་བཀའ་དྲིན་ཤིན་ཏུ་ཆེན་པོ་ཡིན། ཚུར་བྱེད་སྟངས་བཟང་ངན་ལ་མ་ལྟོས་པར། ང་ཚོས་ཕར་བྱེད་སྟངས་ཀྱི་ཐད་ལ་བོད་མི་ཚོ་ཚུལ་མཐུན་ཉམ་ཆུང་ཡག་པོ་འདུག་ཟེར་རྒྱུའི་མཐོང་ཚུལ་ཡོང་བ་ཞིག་ངེས་པར་དུ་བྱེད་དགོས། འདི་ནི་འཕྲལ་ཕུགས་གཉིས་ཀར་དགོས་པ་ཆེན་པོ་ཡོད། རྒྱ་གར་བ་ཤེས་ལྡན་ཡ་རབས་ཚོས་བོད་མིར་ཞེ་ཐག་པ་ནས་དགའ་པོ་བྱེད་པ་དང་། ང་ཚོ་བོད་སྤུན་ཡིན་ཟེར་བ་ལྟར་ང་ཚོས་ཀྱང་མཐུན་སྒྲིལ་གང་ཟབ་བྱ་དགོས། རྡ་རམ་ས་ལ་ལྡི་ལིར་འབྲེལ་བ་མེད་མིན་ཙམ་ཡོད་པ་ལྟར། ང་ཚོའི་མི་མང་ནས་འབྲེལ་བ་ལེགས་པོ་བྱ་རྒྱུ་གལ་ཆེན་པོ་འདུག་དེ་ནི་གཞིས་སྒར་གཅིག་གི་དོན་ཙམ་མིན་པར་བོད་སྤྱི་པའི་དོན་དུ་རྒྱ་གར་དང་འབྲེལ་ལམ་ལེགས་པོ་དགོས་གལ་ཆེན་པོ་ཡིན། སྤྱི་ལོ་1964་སྤྱི་ཟླ་9་པའི་ཚེས་28་ཉིན་མེ་སོར་བསམ་ཡས་གླིང་གཞིས་སྒར་མི་མང་ལ་བསྩལ་བའི་བཀའ་སློབ། ཁྱེད་རང་ཅི་བསམ་དོན་འགྲུབ། ང་རང་ཅི་བསམ་དོན་འགྲུབ། ཁྱེད་སུ་དོན་འགྲུབ་འཛོམས་ལ་ཧེ་ཏེ་རེ། ད་ཅི་བསམ་དོན།